ལྷན་རྒྱས་སྐུ་ཁམས་བཟང་། ཁྱེད་རྣམས་ཚང་མ་ལོ་ཡུན་རིང་པོ་ཅིག་མཇལ་མ་སོང་། ཁྱེད་རྣམས་ཚང་མ་ལོ་སྐུ་གཟུགས་གསལ་ཐང་ཡིན་ཤག་རེད། ཨ་ནི་ད་ད་ལྟ་ལོ་གསར་པ་ཤར་ཚར་བ་རེད་པ། ལོ་གསར་པའི་ནང་ལྷན་རྒྱས་ཚང་མ་ལོ་སྐུ་གཟུགས་གསལ་ཐང་བྱ་བ་ལམ་འགྲོ། དུས་བཟང་དུས་ཚོད་ནི་ང་ཚོ་ཚང་མ་ཁྲ་རོག་རོག་བྱས་ནས་མཇལ་ཡ་ལ་ཡ་ཨ་ནི་ངས་སྨོན་ལམ་ཞུ་གི་ཡོད། ད་ད་རེས་འདི་བརྙན་ཐུང་བཟོ་དགོས་ཀྱི་གཙོ་བོ་དམིགས་ཡུལ་དེ་ག་རེ་ཡིན་ཞུས་པ་ཡིན་པས་ན། ཁྱེད་རང་རྣམ་པ་ལ་ཡ་ཅིག་དེབ་ཅིག་དང་ཨ་ནི་ད་ག་ནང་བཞིན་བུ་དང་བུ་མོ་གཉིས་ཆར་གྱི་བེད་སྤྱོད་བཏང་ཡ་ཡོད་རྒྱུ་གི་ཨ་ནི་ཞག་རྩི་ཡག་པོ་ཞིག་ངོ་སྤྲོད་ཞུ་ཡ་ཡོད། ད་ཐོག་མ་དེ་ལ་ཡང་ངས་ཁྱེད་རང་རྣམ་པ་ལ་ཨ་ནི་དེབ་འདི་ངོ་སྤྲོད་ཞུ་དགོས་བསམ་སོང་། ཨ་ནི་ད་ད་ལྟ་དེབ་དེ་འདྲ་བོ་ཅིག་མཚོན་པའི་གལ་སྲིད་ཅིག་རྒྱ་ཡིག་རྨང་གཞི་སྦྱང་མཁན་འདྲ་བོ་ཅིག་ཡིན་པས་ན་དངོས་གནས་དཔེ་ཕན་ཐོགས་ཆེན་པོ་འདུག་ཞུ་ཡ་ཡིན། འདི་ནང་ལོགས་ལ་ཅིག་རྒྱ་ཡིག་རྨང་གཞི་གི་ད་ནམ་རྒྱུན་རྒྱུན་སྤྱོད་དེ་འདྲའི་སྒང་ལ་ཡང་དཔེ་བེད་སྤྱོད་ཡོད་རྒྱུ་ཞིག་རེད་ཤག་དེབ་འདི་རྩོམ་གནང་མཁན་དེའི་མཚན་ལ་ཡང་རྒན་མཁའ་འགྲོ་ལགས་ཞུ་དགོས་རེད། རྒན་མཁའ་འགྲོ་ལགས་ཁོ་རང་འདྲ་བོ་མཚོན་པ་ཡིན་པས་ན། སྤྱིར་བཏང་ད་ལྟ་Tibet World ཟེར་འདུག་བ་ལ། བོད་འཛམ་གླིང་། འོ་དེའི་ནང་ལོགས་ལ་ཡ་ཅིག་ཁོ་རང་རྒྱ་ཡིག་སློབ་ཁྲིད་གནང་བྱས་ལོ་མང་བཞུགས་རྒྱུ་ཞིག་རེད། སྤྱིར་བཏང་ཁོ་རང་གི་ནམ་རྒྱུན་ངོ་དེབ་དང་ད་ག་ནང་བཞིན་YouTube དེ་འདྲའི་ནང་ལོགས་ལ་ཡ་ཁོ་རང་གིས་ཅིག་རྒྱ་ཡིག་ལ་ཡ་དབྱིངས་ཡོད་མཁན་ང་རང་ཚོ་གཞོན་སྐྱེས་ཡིན་ནའི་རེད། ད་སུ་ཡིན་པ་ཡིན་ནའི་རེད། དེ་ཚོ་གི་ཆེད་དུ་ཡ་ཅིག་བརྙན་ཐུང་མང་པོ་ཞིག་བཟོས་གནང་བྱས་བླུགས་གནང་གི་འདུག་ཨ་ནི་གལ་སྲིད་ཁྱེད་རང་རྣམ་པ་ཡང་དབྱིངས་ཡོད་ན་དེའི་ནང་དེ་ཚོ་གཟིགས་ནས་ཕན་ཐོགས་ཆེན་པོ་ཞེ་དྲག་འདུག་ཞུ་ཡ་ཡིན། ད་ག་ནང་བཞིན་སྔོན་མ་ང་རས་སྤྱིར་བཏང་སོ་སོ་གི་རྒྱ་ཡིག་ཏོག་ཙམ་ཤེས་ཀྱི་ཡོད་ཙང་འོ་དེ་མི་ལ་ཡ་ཕན་ཐོགས་ཡ་ཆེད་དུ་ང་རས་བརྙན་ཐུང་ཏོག་ཙམ་ཏོག་ཙམ་བཟོ་གི་ཡོད། དེ་གལ་སྲིད་ཁྱེད་རང་རྣམ་པ་གཟིགས་མེད་ན་འོ་དེ་མཉམ་དུ་གཟིགས་རོགས་གནང་ཞུ་ཡ་ཡིན། ཨ་ནི་ཡིན་པས་ནས་ད་ང་རང་ད་ལྟ་ལས་ཀ་རྐྱེན་པས་ཀྱི་ཅིག་ཁྱེད་རང་རྣམ་པ་ལ་ཡ་ཡང་རྒྱ་ཡིག་དང་རྒྱ་ཡིག་དབྱིངས་ཡོད་མཁན་དེ་ཚོ་གི་ཆེད་དུ་ཡ་ཅིག་བརྙན་ཐུང་བཟོ་ཡ་དེ་འདྲ་ཞིག་ཡོང་གི་མི་འདུག་ཨ་ནི་དེ་ཡིན་དུས་ཙམ་པ་ལ་ཡ་ང་རས་དུས་ཚོད་བྱུང་ན་གང་ཐུབ་ཐུབ་བཟོ་ཡ་ཐབས་ཤེས་བྱེད་ཀྱི་ཡོད། ཞག་རྩི་དེ་ཅིག་ངོ་སྤྲོད་ཞུས་པས་ན། ཞག་རྩི་དེ་ང་བེད་སྤྱོད་ཡུན་རིང་པོ་ཞིག་བཏང་བ་ཡིན། ང་ར་ད་རྫོགས་སོང་ལ་ང་ཡང་བསྐྱར་ཅིག་ང་འཆར་གཞི་ཡོད་ལ། ཞག་རྩི་དེ་ང་ཁྱེད་རྣམ་པ་ངོ་སྤྲོད་ཞུ་དགོས་གཙོ་བོ་དེ་ག་རེ་ཡིན་ཟེར་བས་ན། གཅིག་ནས་ཞག་རྩི་དེ་བཟོ་མཁན་དེ་ང་རང་ཚོ་བོད་པ་ཅིག་རེད་ཤག་ཨ་ནི་ཁོ་རང་ལ་རྒྱབ་སྐྱོར་མཚོན་བྱས། གཉིས་ནས་ཞག་རྩི་དེ་ཨ་ནི་ཧང་སང་ཡག་པོ་འདུག་ཞུ་ཡ་ཡིན། ང་རང་སྒེར་གྱི་གདོང་པ་འདྲ་བོ་ཅིག་ཆ་བཞག་པ་ཡིན་ན། ད་ད་ལྟ་ང་ཚོས་ནམ་རྒྱུན་ཞག་རྩི་ཉོ་དུས་གདོང་པ་དེ་ཅིག་པགས་པ་དེ་དབྱེ་བ་གསུམ་ལ་ཕྱེ་གི་འདུག་ཨ་ལ། ཅིག་ཞག་རྩི་ཉོ་བར་འགྲོ་དུས་ཁྱེད་རང་གདོང་དེ་ཞག་རྩི་ཤུགས་ཆེན་པོ་ཡོད་རྒྱུ་རེད་ཤག་ཡང་ན་ཞག་རྩི་ཞེ་དྲག་མེད་རྒྱུ་འབྲིང་འབྲིང་དེ་རེད་ཤག་ཡང་ན་ཁྱེད་རང་གདོང་དེ་སྐམ་པོ་ཞེ་པོ་ཡོད་རྒྱུ་དེ་རེད་ཤག་ཟེར་ཞིག་འདུག་ཨ་ལ། དེ་ལ་དཔག་པའི་ཞག་རྩི་བཙོང་གནང་གི་འདུག་ཨ། ངའི་གདོང་དེ་ཆ་བཞག་པ་ཡིན་ན་ནམ་རྒྱུན་སྐམ་པོ་ཞེ་པོ་ཅིག་ཡོད་རྒྱུ་དེ་ཡིན། ཨ་ནི་ཡང་མི་ཁ་ཤས་གདོང་འབྲིང་ཞག་རྩི་ཞེ་དྲག་མེད་རྒྱུ་འབྲིང་འབྲིང་ཞིག་འདུག་ཨ། ད་ད་ལྟ་ཞག་རྩི་དེ། གལ་སྲིད་ཁྱེད་རང་གི་གདོང་དེ་སྐམ་པོ་ཞེ་པོ་ཅིག་ཡིན་པ་བྱས། ད་ག་ནང་བཞིན་གྱི་ཁྱེད་རང་གདོང་དེ་ནི་ཞག་རྩི་དཔེ་ཞག་རྩི་ཤུགས་ཆེན་པོ་མེད་རྒྱུ་དེ་འདྲ་ཡིན་པ་ཡིན་ན། དེ་གཉིས་གཉིས་ལ་ཡང་ཞག་རྩི་ལན་པོ་དཔེ་འདུག་ཞུ་ཡ་ཡིན། ཨ་ནི་ང་རང་ད་ལྟ་ཞག་རྩི་དེ་བྱུག་གི་ཡོད། དམིགས་བསལ་དགོང་དག་མ་ཉལ་གོང་ལ་ཡང་གདོང་བཀྲུས་བྱས་ཞག་རྩི་དེ་ཅིག་བྱུག་བྱས་ཁྱེད་རང་ཉལ་གནང་བ་ཡིན་ན། སང་ཉིན་ཞོགས་ཀས་ཁྱེད་རང་ཡར་བཞེངས་གནང་དུས་ཨ་ནི་ཁྱེད་རང་གི་གདོང་དེ་ཚོ་པགས་པ་དེ་ཚོ་ཚང་མ་ལ་ཅིག་འཇམ་པོ་འདྲ་བོ་ཅིག་དང་གདོང་པགས་པ་ཕར་ཅིག་འཐེན་བསྡད་རྒྱུ་བཟོ་འདྲ་མེད་པ་བྱས། ཤ་ཕར་ཅིག་གསོས་བཞག་རྒྱུ་བཟོ་འདྲ་ཡག་པོ་ཞེ་པོ་ཅིག་ཆགས་ཀྱི་འདུག་ཨ་ནི་གལ་སྲིད་ཁྱེད་རང་རྣམ་པ་ཡང་ཞག་རྩི་དེ་འདྲ་ཅིག་གཟིགས་གནང་གི་ཡོད་པས་ན་ཞག་རྩི་དེ་ཡག་པོ་ཞེ་པོ་ཅིག་འདུག་ཞུ་ཡ་ཡིན། ལགས་འོང་། ཨ་ནི་ད་རེས་ཀྱི་བརྙན་ཐུང་ད་ག་རང་ཡིན། གལ་སྲིད་ཁྱེད་རང་རྣམ་པ་གིས་ཕྱག་དེབ་དེ་འདྲའི་འདྲ་བོ་ཅིག་དང་ད་ག་ནང་བཞིན་གྱི་ཞག་རྩི་དེ་འདྲའི་རིགས་ཨ་ནི་ཁྱེད་རང་རྣམ་པ་ལ་ཡ་ཅིག་དགོས་མཁོ་འདུག་དགོངས་ཀྱི་འདུག་ན། ཨ་ནི་ད་ལྟ་འོག་གི་མཆན་འགོད་ནང་ལོགས་ལ་བྲིས་གནང་རོགས་གནང་། དེ་ནས་མཐའ་མ་དེ་ལ་ཡ་ཁྱེད་རང་རྣམ་པ་གིས་ད་ལྟ་བར་དུ་གོང་མོ་ཡ་རྒྱབ་སྐྱོར་གནང་། ད་ག་ནང་བཞིན་ངས་གོང་ནས་བཟོས་པའི་གི་བརྙན་ཐུང་ཚང་མ་ལོ་ལ་ཡག་པོ་ཞེ་པོ་ཅིག་གཟིགས་གནང་ཤག་དེ་ཡ་ངས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ང་ཚོ་རྗེས་ཀྱི་བརྙན་ཐུང་ནང་ལ་ཡང་བསྐྱར་མཇལ་ཡོང་། ཁྱེད་རང་རྣམ་པ་ཚང་མ་ལོ་སྐུ་གཟུགས་ཐུགས་ཅག་གནང་གོ། ཞུ་དན་བཅའ་གོ།